གསུམ་པ་འདུག་འདུག་གོ་ར། ཁྱེད་རང་ག་དུས་ནས་ལ་ར་ཁྱེད་རང་ད་ལྟ་ག་བྱས་ཟེར་ནས་འདི་ཅིག་འཐེན་འདི་མཐུད་ར་འོ་དེ་སྙིང་རྗེ་ཆགས་ཡོང་མ་རེད། དངོས་གནས་བྱས་ནས་འདི་སྔོན་ལ་ཡོང་དགོས་ར་ག་དུས་ནས་འདུག་ཨ་ནི་གཉིས་པ་དེ་འདི་ནང་ལོགས་དེ་མཐུད་ཨེ་འདྲ་འགྲོ་ཟེར་ནས་ཉི་མ་གཉིས་འདི་བརྗོད་ར་འོ་དེ་ཐུབ་ཆོག་མ་རེད། ཁྱེད་རང་ད་ལྟ་འདི་ལ་ཉི་མ་གཉིས་འདི་མཐུད་རེད། ཁྱེད་རང་འདི་རྗེས་རྒྱབ་རྒྱུ་རེད་ད། འོ་འདི་ད་འདི་ཟེར་ན་དངོས་གནས་བྱས་དང་པོ་འདུག་ཡོང་འདི་རྒྱབ་ཨ་ནི་གཞི་ནས་འདི་ཡང་འདི་ནང་ལོགས་དེ་འགྲོ་ར་རྗེས་ལ་ཨ་ནི་འདི་གསུམ་པ་དེ་འདུག་རྒན་མིག་དམར་ཚེ་རིང་ལགས་ནི་བོད་ལྷོ་ཁ་ཁུལ་དུ་འཁྲུངས་ཤིང་། དགུང་ལོ་13ནས་བོད་ནང་གི་ལྷ་བྲིས་ཆེན་མོ་སྟོབས་རྒྱལ་ལགས་ཀྱི་དྲུང་ནས་བོད་ཀྱི་སྲོལ་རྒྱུན་གྱི་ལྷ་བྲིས་རི་མོའི་ཐོག་སློབ་སྦྱོང་གནང་འགོ་བཙུགས་ཡོད་པ་དང་། ཕྱིས་སུ་བཙན་བྱོལ་དུ་འབྱོར་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་གྱི་ལྷ་བྲིས་ཆེན་མོ་སངས་རྒྱས་ཡེ་ཤེས་དམ་པའི་དྲུང་ནས་མུ་མཐུད་ནས་སློབ་གཉེར་གནང་བའི་རྗེས། ཁོང་གིས་རྒན་ལགས་དང་ལྷན་དུ་རྒྱལ་བའི་གཟིམ་ཆུང་གི་ཞལ་ཐང་༸གོང་ས་ལྔ་པ་ཆེན་པོའི་དག་སྣང་ས་དབང་རྒྱ་ཆེན་སོགས་མི་ཉུང་བ་ཞིག་བཞེངས་མྱོང་ཡོད་པ་དང་། ད་ཆ་ཁོང་རྒན་སངས་རྒྱས་ཡེ་ཤེས་དམ་པས་རྡ་ས་སྒམ་རུ་གྲོང་གསེབ་ནང་དུ་ཆེད་འཛུགས་གནང་བའི་བོད་ཀྱི་ཐང་བྲིས་སྒྱུ་རྩལ་སློབ་གཉེར་བསྟི་གནས་ཁང་གི་འགན་འཛིན་དང་སློབ་དགེ་གཅིག་ལྕོགས་གནང་བཞིན་ཡོད་པ་རེད། ལས་ཞོར་དུ་ཁོང་ནས་སྐུ་ཐང་བཞེངས་པ་ཙམ་མ་ཟད། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་སྲོལ་རྒྱུན་གྱི་རི་མོའི་ཞབས་ཞུ་ཡང་སྒྲུབ་མུས་ཡིན་པ་བཅས། འདས་པའི་ལོ་ངོ་30ལྷག་གི་རིང་རྒན་མིག་དམར་ཚེ་རིང་ལགས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་ལྷ་བྲིས་རི་མོའི་སྒྱུ་རྩལ་ལས་སྨན་བྲིས་ལུགས་ཀྱི་ཐོག་ལ་ཡང་རྒྱུན་སྐྱོང་གནང་བཞིན་ཡོད་པ་རེད་འདུག། སྨན་བྲིས་ཀྱི་ད་གཙོ་བོ་ཁྱད་ཆོས་འོ་ད་རང་རེད། དེ་གི་གཙོ་བོ་དེ་ཡུལ་ལྗོངས་རེད་བ་ན། ཨ་ནི་རྒྱབ་ལ་ཅིག་མེ་ཏོག་ལོ་མ་ཨ་ནི་སྤྲིན་པ་བྱས། ཨ་ནི་དེ་ནས་རི་ད་གངས་རི་འདྲ་བོ་ད་ཅིག་ཆུ་མར་བབས་ཡོང་མཁན་འདྲ་བོ། ཨ་ནི་བྱིའུ་འདྲ་བོ་ད་རི་དྭགས་འབྲི་ཡ་འདྲ་བོ་དེ་འདྲས་ཅིག་ཡོད་རེད་བ་ན། ད་དེ་སྨན་བྲིས་ཁོ་རང་གི་ད་སྨན་བྲིས་ལུགས་གཞན་དག་ལས་ཅིག་ཧོབ་ཏུ་ལྟ་ནས་ལམ་སང་ཤེས་ཐུབ་ཡ་འདྲ་བོ་གཙོ་བོ་དེ་ད་ག་རང་རེད། ཨ་ལས་རྗེས་མ་ང་ཚོ་ཐང་ག་འདུག་འོ་འདུག་ད་དེ་ལམ་སང་ཧོ་ཡ་ཅིག་ཡོད་རེད་བ་ན། ཅིག་བློ་ཡུལ་ཞུ་དུས་གོམས་པ་དེ་སྨན་བྲིས་དང་ལུགས་དེ་རྒྱབ་ལྗོངས་ཀྱི་སྟེང་ནས་རྒྱབ་ལྗོངས་ཡུལ་ལྗོངས་བྲིས་སྟངས་ཅིག་ཡོད་རེད་བ་ན། འོ་དེ་ད་ལྟ་ཟེར་ཅིག་ལམ་སང་ཧོ་བསྡད་པ་ཅིག་རེད་བ། དེ་མ་ཡིན་པ་ད་ནང་ལོགས་མར་ཞུ་འགྲོ་ན་ཨ་ནི་འདི་གི་ནང་ལོགས་ལ་གསེར་གྱི་རི་མོ་བྲིས་སྟངས་དང་འདི་ཅིག་དར་དཔྱང་གི་ཅིག་གི་དབྱིབས་བྲིས་སྟངས་ཡིན་ནའི་རེད། འདི་ལོ་མ་གི་བཟོ་ལྟ་ཅིག་ཡོད་རེད་བ་ན། མེ་ཏོག་གི་བཟོ་ལྟ་དང་ལོ་མའི་བཟོ་ལྟ་འདི་གའི་ཚང་མ་ལ་ཡང་ལོགས་ཀ་ལོགས་ཀ་ཡོད་རེད། ད་རྒན་ལགས་འདྲ་ཆ་མཚོན་པ་ཡིན་པ་ཡིན་ན་བོད་པའི་གི་ད་སྲོལ་རྒྱུན་གྱི་ཐང་བྲིས་སྒྱུ་རྩལ་གྱི་ལུགས་ནང་ལོགས་ནས་དམིགས་བསལ་གྱི་ད་སྨན་བྲིས་སྐོར་ལ་ཡང་དགུང་ལོ་13ནས་རྒན་ལགས་ཀྱིས་ཅིག་ད་སྦྱང་བ་གནང་ཡང་འགོ་བཙུགས་གནང་འདུག་བ། ད་ལོ་30ལྷག་ཙམ་རྒན་ལགས་ཀྱིས་སྨན་བྲིས་ལུགས་སྐོར་ལ་ཡང་འདུག་བྱས་ནས་རྒྱུན་སྐྱོང་གནང་ཡང་འདུག་བྱས་ནས་བཞུགས་ཤག་ཐོག་མར་དེ་ནས་ད་རྒན་ལགས་འདི་ག་ནས་ཞུ་གི་ཡིན། བོད་པའི་གི་ད་ལྟ་རྒན་ལགས་ཀྱིས་རྒྱུན་སྐྱོང་གནང་བཞིན་པའི་གི་ཐང་གའི་གི་སྒྱུ་རྩལ་འདིའི་ནང་ལོགས་ནས་སྨན་བྲིས་ལུགས་ཞུ་ཡས་འདུག་བ་རྒན་ལགས། འདི་གཅིག་རྒན་ལགས་ལུགས་འདི་ག་རེ་གོ་གི་ཡོད་རེད། གཅིག་རྒྱབ་ལྗོངས་ལོ་རྒྱུས་རོ་ཞིག་ག་རེ་རྒན་ལགས་སྙིང་བསྡུས་ཞུས་པ་ཡིན་ན། ལགས་སོ། ད་སྨན་བྲིས་ཞུ་ཡས་དེ་རི་མོ་བྲིས་གནང་མཁན་ཁོ་རང་གི་མཚན་ཅིག་ཡོད་རེད་བ་ན། འདི་ཕར་ད་རི་མོའི་ལུགས་སྒང་ལ་མར་ཐོག་བཞག་རྒྱུ་འདྲ་ཅིག་ཡིན་ས་རེད། ག་ཚོད་སྨན་བྲིས་ཐོག་མར་གསར་གཏོད་གནང་མཁན་སྨན་བླ་དོན་གྲུབ་ཁོ་རང་ཕལ་ཆེར་དུས་རབས་15འི་གི་འགོ་སྟོད་པ་ལ་ཡིན་ས་རེད། ཨ་ནི་ལྷོ་བྲག་སྨན་ཐང་ཞུ་སའི་ལུང་པ་དེ་ལ་སྐུ་བལྟམས་རེད་བ། ཨ་ནི་འདི་དང་མཉམ་དུ་མཚལ་གྱི་གཏེར་ཁ་བཏོན་པ་རེད་གསུང་གི་འདུག་བ། ཨ་ནི་ཁོ་རང་ད་ཆུང་ཆུང་སྐབས་ལ་ཅིག་རིག་པ་དེ་ཚོ་ཡག་པོ་འདྲ་བོ་ཡོད་ས་རེད། ཨ་ནི་འདི་ཟེར་དུས་ད་རྗེས་སུ་ཁྱིམ་ཐབ་ཟིན་ནས་ཁོ་རང་གིས་ད་མི་ཚང་འདྲ་ཟིན་རྗེས་དུས་རྗེས་ལ་ཁོ་རང་གིས་ད་བཟའ་ཟླ་དང་མ་འཆམ་ནས་ཨ་ནི་ཡུལ་གྱར་འདྲ་བོ་ཅིག་ཕེབས་ཡིན་ཟེར་བ། ཕྱི་ལོགས་དུ་ཕེབས་དུས་ད་ལྟ་ཡམ་འབྲོག་སྟག་ལུང་ཞུ་ས་དེ་ལ་ཡ། ཨ་ནི་ཁོ་རང་ལ་ཡ་པིར་བླུག་སའི་གི་པིར་མདོང་ཞུ་ར་ང་ཚོ་འོ་དེ་གཅིག་དང་ཨ་ནི་བྲིས་པི་དེ་འདྲས་གཅིག་གི་རྙེད་བྱས། ཨ་ནི་ཁོ་རང་གིས་ད་བྲིས་པི་གསུང་དུས་ཀྱི་ལ། བྲིས་པི་ལབ་དུས་ད་དེ་རེད། ང་ཚོ་གི་རི་མོ་འབྲི་ཤེས་རྒྱུ་གི་ཤོག་གུ་སྒང་ལ་ཡོད་ར་མ་དཔེ་འདྲ་བོ་དེ་འདྲས། འོ་དེ་འདྲས་མ་དཔེ་འདྲ་བོ་ཅིག་རྙེད་གནང་ཡིན་ཟེར་བ། ད་དེ་ཟེར་དུས་ཁོ་རང་གི་སྐྱེ་བ་སྔོན་མ་གི་བག་ཆགས་འདྲ་བོ་ཅིག་ཨ་ནི་རི་མོ་ལ་ཡ་ཅིག་འབྲི་ཡ་གི་ཅིག་གི་འདོད་པ་འདྲ་བོ་ཞུ་བར་བ་ད། འོ་དེ་བྲིས་ལ་བློ་ཕྱོགས་པ་རེད་གསུང་གི་འདུག་བ། ད་མང་པོ་ཆེ་ཅིག་གི་ཨ་ནི་དེ་བྱས་ནས་ད་ལྟ་གཙང་གི་ཕྱོགས་ལ་ཡ་ཨ་ནི་དགེ་རྒན་འཚོལ་ག་ཕེབས་ནས་ཨ་ནི་དོ་པ་བཀྲ་ཤིས་རྒྱལ་པོ་ཞུ་ཡ་ད་ལྟ་ཁོ་རང་དགེ་རྒན་ཅིག་ཡོད་ར་བ། འོ་དེ་གཙང་དེ་དུས་གཙང་ཕྱོགས་ལ་བལྟས་ཚེ་རི་མོ་སྐད་གྲགས་ཆེ་རུ་ཕྱིན་ས་རེད། ཁོ་རང་དང་མཇལ་ནས་ཁོ་རང་གིས་ད་འདི་ལ་རི་མོ་ད་ག་ལོག་རེད། སློབ་གཉེར་ཧུར་ཐག་གནང་ནས་རྗེས་ལ་ད་རྒན་ལགས་ལས་མཁས་པ་འདྲ་བོ་ཆགས་འགྲོ་ར། ཨ་ནི་འདི་ཟེར་དུས་ད་ལྟ་གི་ང་ཚོ་གི་ད་བོད་གངས་ཅན་ཁྱོན་ཡོངས་ལ་མཐོང་ཡ་ཡོད་ཀྱོག་གི་སྨན་བྲིས་ལབ་ཡ་ཅིག་གི་རི་མོའི་ལུགས་ཅིག་ཡོད་ར། འོ་དེ་ད་ཁོ་རང་གིས་ཐོག་མ་ལ་འདུག་སེ་ཁོ་རང་རང་གིས་གསར་གཏོད་གནང་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ད་བོད་རང་གི་ཅིག་གི་རི་མོའི་གཞུང་ལུགས་ལབ་དགོས་རེད་བ། བསྟན་བཅོས་ཐོག་མ་དེ་ཁོ་རང་གིས་བརྩམས་གནང་བ་རེད། སྐུ་གཟུགས་ཕྱག་འཚལ་ཡིད་བཞིན་གྱི་ནོར་བུ་ལབ་ཡ་ཞིག་རེད། འོ་དེ་ཁོ་རང་རང་གིས་རྩོམ་གནང་བ་རེད། ད་དེ་ཟེར་དུས་ད་སྐབས་དེ་དུས་ཀྱི་ངའི་བསམ་པ་བོད་རང་གི་ཐུན་མོང་མ་ཡིན་པའི་གི་རི་མོའི་གི་བྲིས་རྒྱུན་ཙམ་མ་ཡིན་པ་རེད་བ། དེ་དང་མཉམ་དུ་ལ་ད་གཞུང་ལུགས་ཡོད་རྒྱུ་ཆ་ཚང་ཅིག་ད་ཁོ་རང་རང་གི་གསར་གཏོད། འོ་དེ་གི་ད་ཁོ་རང་འགྲོ་སྟངས་ཅིག་ཡོད་རེད་བ་ན། བསྟན་བཅོས་འདྲ་བོ་ཅིག་དང་། འོ་འདི་ད་ཁོ་རང་རང་གི་གསར་གཏོད་གནང་། ཨ་ནི་ཕྱིས་སུ་ད་ཁོ་རང་གི་བརྒྱུད་པ་འདི་ལ་སྲས་བརྒྱུད་དང་སློབ་བརྒྱུད་ལབ་ནས་གཉིས་གསུང་གི་འདུག་གསུང་ཡ་འདི་འདྲ། ག་ཟེར་ནས་ཁོ་རང་གི་ད་སྤུ་གུ་ལབ་ར་ད་སྲས་བརྒྱུད་ལབ་དུས་སྲས་མ་གི་བརྒྱུད་པ་གཅིག་བྱས། ཨ་ནི་སློབ་མ་གི་བརྒྱུད་ནས་ཡང་ཡོང་ཡ་གཅིག་གསུང་གི་འདུག་ཨ་ནི་གང་ལྟར་ཨིན་འདྲས་བྱས་བྱས་ད་ད་ལྟ་བར་དུ་ལ་ཡ་དུས་རབས་15་ནས་མར་བྱས་ནས་ད་ལྟ་བར་དུ་ལ་ད་བོད་གངས་ཅན་ཁྱོན་ཡོངས་ལ་ད་རི་མོའི་གི་སྒྱུ་རྩལ་ད་ཡ་བཞི་ལྔ་ཅིག་ཡོད་རེད་བ་ན། དེ་ཚོའི་ནང་ལོགས་ནས་ད་ཁྱབ་ཆེ་ཤོས་ད་སྨན་བྲིས་རང་ཆགས་བསྡད་ཡོད་རེད། དེ་ཟེར་དུས་དམིགས་བསལ་དེའི་ནང་ལོགས་ནས་ད་ལྟ་དབུས་གཙང་གི་ཕྱོགས་འདི་དང་མདོ་སྨད་ཕྱོགས་ལ་ཡ་ད་ཞེ་པོ་ཅིག་ཤུགས་ཆེན་པོ་དར་ཡོད། བོད་ཀྱི་སྲོལ་རྒྱུན་ཐང་བྲིས་རི་མོའི་སྒྱུ་རྩལ་ནང་དུ་གཙོ་བོ་རི་མོའི་ལུགས་མི་འདྲ་བ་ཆེ་གྲས་བཞི་ཡོད་པ་དང་། དེ་དག་ནི་བྱིའུ་ལུགས་དང་སྨན་བྲིས། མཁལ་བྲིས་དང་དེ་བཞིན་ཀརྨ་སྒར་བྲིས་བཅས་ཆགས་ཀྱི་ཡོད་ཅིང་། ཡང་སྨན་བྲིས་ལས་སྨན་བྲིས་གསར་མ་དང་སྨན་བྲིས་རྙིང་མ། དེའི་ནང་ཚན་ནས་དབུས་བྲིས་དང་གཙང་བྲིས། དེ་བཞིན་ཁམས་བྲིས་བཅས་སྡེ་ཚན་མི་འདྲ་བ་གསུམ་ཆགས་ཀྱི་འདུག་རྒན་མིག་དམར་ཚེ་རིང་ལགས་ཀྱིས་ད་ལྟ་བྲིས་བཞིན་པའི་རི་མོའི་ལུགས་དེ་ནི་སྨན་བྲིས་ཀྱི་ལུགས་ཡིན་པ་དང་། དེ་ཡང་ཁོང་གིས་སྨན་བྲིས་ལས་དབུས་སྨན་བྲིས་དང་ཁམས་ཀྱི་སྨན་བྲིས་གཉིས་གཞི་རྩར་བཟུང་ནས། འདས་པའི་ལོ་ངོ་30་ལྷག་ཙམ་རིང་སྲོལ་རྒྱུན་གྱི་རི་མོའི་ལུགས་དེ་རྒྱུན་སྐྱོང་གནང་བཞིན་པ་རེད། ལགས། ད་ཅིག་འདི་འདྲ་གསུངས་དུས་ཁོང་སྨན་བྲིས་ནང་ལོགས་ལ་ཡ་ཅིག་ད་དེ་སྔ་དང་མ་འདྲ་བ་གི་ཅིག་ད་ཐང་ག་བཞེངས་གནང་དུས་ཁོང་རྒྱབ་ལོགས་ལ་ཡུལ་ལྗོངས་བྲིས་ཡ་དེ་ད་ འོ་དེ་ད་ཁོ་རང་སྨན་བྲིས་ཁོ་རང་གི་གསར་གཏོད་རང་དམིགས་བསལ་རང་རེད། འོ་དེ་རེད་ནོ། ད་ཆུ་འོ་དེ་ཤིང་རེད། ཨ་ནི་བྱ་བྱིའུ་རི་དྭགས་ལ་སོགས་པ་སྨན་བྲིས་ཁོ་རང་དམིགས་བསལ་སྨན་བླ་དོན་གྲུབ་ཁོ་རང་རང་གི་གསར་གཏོད་བྱས་ཡོད། ད་ལྟ་རྒན་ལགས་ཀྱིས་གོང་ལ་ཡང་གསུང་ཡག་ལ་ཡང་ཅིག་ད་ད་ལྟའི་ཆ་ལ་ཡང་བོད་ལ་ཡང་ཁྱབ་ཆེ་རེད། རྒན་ལགས་ད་ཅིག་སྨན་བྲིས་ཀྱི་ལུགས་དེ་ཆགས་གནང་སྐོར་གསུངས་སོང་། དེ་འདྲའི་གསུང་དུས་དགོངས་པ་ཡང་ཨ་ནི་ད་ལྟ་ལུགས་གཞན་པ་ཡོད་རེད་བ། ད་ཡང་ཀརྨ་སྒར་བྲིས་བྱིའུ་ལུགས་ཡོད། ད་ག་ནང་བཞིན་མཁལ་བྲིས་གསུང་དུས་ད་ལྟའི་ཆ་ལ་ཡང་ལུགས་གཞན་པ་ཚོ་ད་ལྟ་ཡོད་རེད་བས། ག་འདྲ་ཡིན་ན། ད་བྱིའུ་ལུགས་ད་ཧ་ལམ་སྟོང་པར་ཞུས་ན་འགྲིག་རེད། ཕལ་ཆེར་ཡོད་མ་རེད་ན། ཁོ་རང་གི་རྒྱུད་པ་ཁོ་རང་རྦད་དེ་ཕལ་ཆེར་ངའི་བསམ་པ་དུས་རབས་13་14་གི་གཡས་གཡོན་དུ་བ་བྱས་ནས་རྦད་དེ་དེ་གི་མེད་པ་ཆགས་ཡིན་ས་རེད་ན། ད་ལྟ་ང་ཚོ་གི་བོད་ནང་ལོགས་ལ་དགོན་པ་རྙིང་པ་ཁག་དེ་འདྲ་གཟིགས་གནང་བ་ཡིན་ན་ལས་ས་སྐྱ་དང་ད་དེ་གཡས་གཡོན་དུ་བ་ལ་ཏོག་ཙམ་ཡོད་རེད་གསུངས་འདུག་མེད་ཞུ་མཇལ་ཡག་ཧ་ལམ་ཡོད་མ་རེད་ན། བྱིའུ་ལུགས་རྦད་དེ་སྟོང་ཚར་བ་རེད། ད་གང་ལྟར་རྒྱུད་པ་འཛིན་མཁན་འདྲ་བོ་ཅིག་ཅིག་བྱུང་ཡོད་མ་རེད། ད་ཕྱིས་སུ་བོད་ནང་ལོགས་དུ་བ་ལ་དེང་སང་རི་མོ་ལ་ད་ཏོག་ཙམ་ལག་པ་བདེ་པོ་ཡོད་མཁན་འདྲ་བོ་དེ་ཚོ་གིས་སྔོན་མའི་གི་རྙིང་པ་དེ་འདྲ་ལ་དཔེ་བལྟས་ཡང་གཅིག་པ་གཅིག་རྐྱང་བྲིས་གནང་གི་འདུག་བ། དེ་མི་ཤེས་ད་དེ་ཏོག་ཙམ་བྲིས་པ་མི་ཤེས་ཁོ་རྒྱུད་པ་ཟེར་མཁན་མ་རེད་བ། ད་ཁོ་རང་ཅིག་འདྲ་པོ་ཅིག་བྲིས་རེད། ད་ཁོ་རང་གི་ཅིག་གཞི་ནས་དེ་ལ་དངོས་གནས་བྱས་ན་ཁོ་རང་འགྲོ་སྟངས་ཅིག་ཡོད་རེད་བ་ན། ཚོན་གྱི་མདངས་ཡིན་ནའི་རེད། བཅད་ཀྱི་རྒྱབ་སྟངས་ཡིན་ནའི་རེད། དེ་ཅིག་ད་དེ་ཡོད་མ་རེད། ད་དེ་ནས་མར་བྱས་ནས་མཁལ་བྲིས་ཆགས་ཀྱི་ཡོད་རེད། ད་མཁལ་བྲིས་དེ་དེང་སང་ད་ཞེ་པོ་ཅིག་དཀོན་པོ་རེད། བྲིས་མཁན་གནང་མཁན་དེ། དེང་སང་བོད་ནང་ལོགས་ལ་རྒྱ་གར་ནང་ལ་དེ་ངས་ཧ་ལམ་མཇལ་མ་སོང་། ད་ང་རང་མ་མཇལ་ན་ཡང་ཡོད་དེ་སྲིད་ཀྱི་རེད་བ། གུ་གུ་དང་འབྲེལ་ལ། ད་བོད་ནང་ལོགས་ལ་དེང་སང་ད་ལྟ་ལྷོ་ཁ་གི་ལྷོ་ཁ་གོང་དཀར་ཡིན་པ་ཡོད། འདི་ཕྱོགས་དེ་ལ་བྲིས་གནང་མཁན་གཅིག་ཅིག་འདུག་རེད་བ། ད་ཁོ་རང་སྔོན་མ་ནས་མར་སྤྱིར་བཏང་གི་རྒྱུད་པ་ཡོད་གསུང་གི་འདུག་བ། ངས་ད་ལྟ་མཇལ་ཡ་དེ་ཁོ་རང་དངོས་སུ་མཇལ་མ་སོང་། འདི་ཊི་ཝི་ནང་དུ་བ་ལ་དེ་ཚོ་མཐོང་སོང་རེད་བ། དེ་སྲིད་དུ་ཁོ་རང་གིས་ད་ལོ་རྒྱུས་འདྲ་མ་འགྲེལ་བཤད་སྐྱོན་དེ་འདྲ་མཁལ་བྲིས་རང་གི་དེ་རྒན་ལགས་བསྟེན་ནས་ཡོང་བ་ཡིན་འགྲོ་གསུང་གི་འདུག་དེ་ནས་ཁམས་ཕྱོགས་དུ་བ་ཕལ་ཆེར་ཁམས་ཕྱོགས་ཡིན་ན་ཨ་མདོ་ཕྱོགས་དུ་བ་ཡིན་ན་ཏོག་ཙམ་རེ་ཡོད་ས་རེད། ཡིན་ནའི་ཡོད་རེད་ལབ་པ་མི་ཤེས། དངོས་སུ་མཐོང་མ་སོང་། དེ་སྲིད་དུ་ཡོད་རྒྱུ་དེ་མཁལ་བྲིས་གཙང་མ་གཙང་རྐྱང་ངས་ང་རང་མཇལ་དུས་ཕལ་ཆེར་དེ་མཁལ་བྲིས་གཙང་མ་རང་ཡིན་ས་མ་རེད། མཁལ་བྲིས་དེ་རྗེས་སུ་ད་ག་ལེ་ག་ལེ་ག་ལེ་བྱས་ནས་འགྱུར་བ་འགྲོ་ནས་སྨན་བྲིས་མཉམ་དུ་འདྲེས་འགྲོ་ཡ་ཞིག་མི་འདུག་བ་ནས། དེ་སྲིད་དུ་མཁལ་བྲིས་དངོས་གནས་རང་མཁལ་བྲིས་ཁྱེད་རང་ད་ལྟ་རི་མོ་མཁྱེན་བརྩེ་ཆེན་མོ་ཁོ་རང་རི་མོ་དེ་གོང་དཀར་ཆོས་སྡེ་བཞུགས་སའི་ད་ལྟ་ལྷོ་ཁའི་དེ་ལ་ལྷག་བསྡད་ཡོད་རེད། རིག་གནས་གསར་ཆེན་པོའི་སྐབས་ལ་འདི་ནང་ལ་འབྲུ་འདྲ་པོ་དེ་འདྲས་བཅུག་བྱས་ང་རང་རང་དངོས་སུ་མཇལ་མྱོང་ཡོད། འདི་ལ་དེ་སྲིད་དུ་འདི་ལྷག་བསྡད་ཡོད་རེད། ལྡེབས་རིས་དེ་འདི་ནང་ལ་ལྡེབས་རིས་འོ་སོ་ཡག་པོ་ལྷག་བསྡད་ཡོད་རེད། དེའི་ལྡེབས་རིས་དེ་ལ་གཅིག་གཟིགས་པ་ན་ཁྱེད་རང་དངོས་གནས་རང་ཞེ་པོ་ཅིག་ཡོད་རེད། ད་དཔེ་དེ་དངོས་གནས་དེ་གི་སྐབས་དེ་དུས་མཁྱེན་བརྩེ་ཆེན་མོ་ཁོ་རང་གི་གཅིག་གི་རྣམ་དཔྱོད་ཀྱི་ད་སྟོན་བཤད་རྒྱུ་རེད་བ། རྩལ་ནས་སྟོན་བཤད་རྒྱུ་རེད་བ་ཅིག་ཡིན་དུས་ཙང་ནས་དཔེ་དེ་དངོས་བྲིས་ཀྱི་གཅིག་ཡོད་རེད་ན། དེང་སང་གི་དངོས་བྲིས་སྐད་གྲགས་ཆེན་པོ་དེ་ཚོ་ལས་ལྷག་པ་འདྲ་ཅིག་ཡོད་རེད། གཅིག་གི་མི་རོ་དང་དེ་ཚོ་གི་གཅིག་བྲིས་ཡོང་དུས་ཕར་དངོས་གནས་མི་རོ་དེ་དུས་མི་རོ་རང་རེད་བསམ་བསམ་འདྲ་བ་དང་གཅིག་གི་དཔེ་དེ་ཧང་སང་ཡ་རི་མོ་གཅིག་ཡག་པོ་ཅིག་ཡོད་རེད་བ་ན། དེ་དེང་སང་གི་ཁོང་ཚོའི་མཁལ་བྲིས་བྲིས་རྒྱུ་དེ་དང་རྦད་དེ་ལོགས་ཀ་འདྲ་བ་ཅིག་མཐོང་གི་འདུག་དེ་སྲིད་དུ་ངས་བསམ་པ་ག་ལེ་ག་ལེ་ལ་འགྱུར་བ་འགྲོ་གི་འགྲོ་གི་ནང་ལོགས་ལ་སྨན་བྲིས་ཀྱི་ཤུགས་རྐྱེན་སླེབས་འགྲོ་ཡ་ཅིག་ཡོད་རེད་བ་ན། ཨེ་འདྲས་ཏོག་ཙམ་འདྲེས་མེད་འགྲོ་བསམ་གི་འདུག་ད་གང་ལྟར་རྦད་དེ་གཙང་མ་གཙང་རྐྱང་མ་ལྷག་ནས། ད་ཀརྨ་སྒར་བྲིས་ད་ལྟ་མང་པོ་ལྷག་བསྡད་ཡོད་རེད། ག་ཟེར་ན་ཀརྨ་སྒར་བྲིས་དེ་རི་མོ་དེ་ཏོག་ཙམ་བྲིས་སྟངས་དེ་ཏོག་ཙམ་གུ་ཡངས་པོ་འདྲ་བོ་བྱས་ཅིག་ཡོད་རེད་བ་ན། ཏོག་ཙམ་རྒྱ་མི་ཏོག་ཙམ་རྒྱ་མིའི་ཤན་ཤུགས་ཆེན་པོ། ད་ཡིན་ལབ་ཡ་དེ་ང་ཚོའི་སྔོན་མ་མཁས་པ་དེ་ཚོས་སྡོམ་ཚིག་འདྲ་བོ་ག་རེ་བསྐྱོན་འདུག་ཟེར་ན། བྱིའུ་ལུགས་དེ་བལ་བྲིས་རེད་བ། བལ་པོ་རང་གི་བྲིས་རྒྱུན་འདྲ་བོ། བལ་བྲིས་ལབ་ནས་གསུང་གི་འདུག་ར་བ། ཨ་ནི་སྨད་བྲིས་དེ་ལ་ཡ་བོད་བྲིས། ཨ་ནི་ད་དེ་གི་ཀརྨ་སྒར་བྲིས་དེ་ལ་རྒྱ་བྲིས་ལབ་ནས་ད་སྡོམ་རྩིས་རྡོག་རྡོག་འདྲ་བོ་ཅིག་འདྲ་འདྲ་བོ་བརྒྱབ་ཡོད་རེད། དེ་ཟེར་དུས་སྡོམ་རྩིས་འདིའི་ནང་ལོགས་ལ་ངའི་བསམ་པ་ཁྱེད་རང་རི་མོ་འདི་གི་འགྲོ་སྟངས་བྱོས་ར་འདི་ཧ་ལམ་ཕལ་ཆེར་དོན་ཡོང་གི་རེད་བསམ་གི། ལགས་སོ། ཨ་ནི་རྒན་ལགས་ད་ལྟ་ཅིག་རྣམ་པ་ཚོས་ཀྱི་ད་ལྟ་རྒྱུན་སྐྱོང་གནང་བཞིན་པ་དེ་སྨད་བྲིས་ཆགས་གནང་གི་རེད་བ། ད་སྨད་བྲིས་ཀྱི་གནས་བབ་དེ་ད་ལྟའི་ཆ་ལ་ཡ་སྨད་བྲིས་རང་གི་ད་སྲོལ་རྒྱུན་གྱི་གནས་བབ་འགྲོ་འབྱོར་བ་ཡིན་ལ། ཅིག་ད་ལྟའི་ཆ་ལ་གནས་སྟངས་ག་འདྲ་འགྲོ་ཆགས་བསྡད་པ་རེད་ད་ལྟ་ཅིག་སྒྱུ་རྩལ་དེ། བཙན་བྱོལ་ནང་ལ་སླེབས་རྒྱུ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་རེད་བ། ཨ་ནི་ང་ཚོ་གཞུང་སྒེར་ཚང་མས་ཀྱི་ད་ཐུགས་ཁུར་འདྲ་བོ་བཞེས་ནས། ད་སྒྱུ་རྩལ་འདི་གི་རྒྱུན་འཛིན་བྱེད་ཡག་གི་བསྟི་གནས་བསྐྲུན་ཡག་འདྲ་བོ་རེད་བ། རྒྱུན་འཛིན་བྱེད་སའི་གི་ཨ་ནི་སློབ་གྲྭ་ཁག་ཚུན་ཅིག་གི་སྐྱོན་ཡག་ད་འདི་འདྲ་བྱས་ནས་ད་ལྟའི་ཆ་ལ་ད་ཅིག་གི་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། ད་ངའི་བསམ་པ་ད་བོད་ནང་ལོགས་ལ་དེང་སང་ཨོ་ཙི་བྲིས་མཁན་མང་པོ་ཡོད་རེད་ར་བ། སྨད་བྲིས་ཙམ་མ་ཡིན་པ་ད་ཚང་མའི་སྒང་ནས་ཡོད་རེད། ད་རྒྱ་གར་ནང་ལོགས་ལ་དེང་སང་རི་མོ་བྲིས་མཁན་ད་མང་པོ་ཡོད་རེད་བ་ན། ད་ཡིན་ནའི་ལས་རི་མོའི་གི་ད་སྤུས་ཚད་དང་འདི་གི་སྒྱུ་རྩལ་གི་གནས་ཚད་ཐོག་ལས་སྒང་ལ་ཞུས་པ་ཡིན་ན་སྔོན་མ་དང་བསྡུར་ན་ད་ལྟ་རྦད་དེ་ཞེ་པོ་ཉམས་བསྡད་ཡོད་རེད། ཞེ་པོ་སྐྱོ་པོ་རེད་ད་དངོས་གནས་རང་། ག་འདྲས་གསུང་དུས་ག་གི་སྒང་ལ་གསུང་གི་ཡོད་རེད། རི་མོ་བྲིས་སྟངས་སྒང་ལ་གསུང་གི་ཡོད་རེད། ག་འདྲས་གསུང་གི་ཡོད་རེད། ད་འདི་ཉམས་དུས་ཀྱང་ཁ་སང་ང་ཚོའི་གི་ད་བཅར་འདྲི་ལས་རིམ་ནང་ལ་རླུང་འཕྲིན་བཅར་འདྲི་ལས་རིམ་རྒན་ལགས་ཡང་འདི་འདྲས་གསུངས་འདུག་དེང་སང་ཅིག་སྲོལ་རྒྱུན་རང་གི་ཡང་རི་མོ་ད་ཅིག་སྤུས་ཚད་དེ་ཉུང་ཉུང་སྐྱོ་པོ་ཞེ་པོ་ཆགས་རེད། འདི་ག་འདྲས་གསུང་གི་ཡོད་རེད། ད་དཔེར་ན་མ་ཞིབ་ཚགས་པོ་འདྲ་ཅིག་ཞུས་པ་ཡིན་ན་སྐུ་གི་འབྲི་སྟངས་གཅིག་པོ་མ་རེད། འདི་གི་ན་བཟའ་གཡོག་སྟངས་ཡིན་ནའི་རེད། འདིའི་ནང་ལོགས་ལ་ད་ང་ཚོས་ཡིན་ན་བཅད་ལབ་ཀྱི་རེད། ད་ཕར་པོ་བྱས་ནས་ལན་ཅིག་འཐེན་ཡ་ཅིག་ཡོད་རེད་བ་ན། དེ་ཚོ་ཡང་ཟེར་ནས་ལ་བྱས་ནས་འདི་ཁོ་རང་ལ་སྨད་རྙིང་གི་འགྲོ་སྟངས་ཡིན་ནའི་རེད། ད་ཁོ་རང་ཀརྨ་སྒར་བྲིས་འགྲོ་སྟངས་ཡིན་ནའི་ཁོ་རང་ལ་ཞེ་པོ་ཅིག་དེ་ཡོད་རེད། འདིའི་ནང་ལོགས་ལ་སོ་སོ་གི་སྒྱུ་རྩལ་གྱི་གནས་ཚད་ཅིག་གི་མཐོ་པོ་སླེབས་ན་འདི་ལ་ཉམས་འགྱུར་འདྲ་བོ་ལོག་པ་རེད། སེམས་འདི་ནས་ཚོར་སྣང་དང་མཉམ་དུ་ལ་སྟོན་ཡ་ཡོད་རྒྱུ་ཞེ་པོ་ཅིག་ཡོད་རེད་བ་ན། དེ་གས་དེ་ཚང་མ་ད་ལྟའི་ཆ་ལ་ཉམས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཧོབ་ཏེ་ལྟ་དུས་ཅིག་གི་ལྷ་གི་ཕྱི་གི་སྒྲོམ་དེ་ཅིག་གི་ཡོད་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ལས་འདིའི་ནང་ལོགས་དགོས་ཡག་གི་སྒྱུ་རྩལ་ད་མང་པོ་ཅིག་ཡོད་རེད་བ། ཅིག་ཞིབ་ཚགས་པོ་ཅན་བྲིས་ཡག་རིགས་དེ་གས་ཚང་མ་བྲིས་མཁན་ཧ་ལམ་ཉུང་ཉུང་ཞེ་པོ་ཅིག་རེད། གཉིས་ནས་ད་འབྲི་ཤེས་མཁན་ཡོད་རྒྱུ་ཉུང་ཉུང་རེད་རོ། འབྲི་ཤེས་མཁན་ཡོད་པ་ཡིན་ནའི་ལས། ག་ལབ་དགོས་རེད། ཁོར་ཡུག་དང་མང་པོ་ཅིག་ལ་རྐྱེན་བྱས་ནས་འབྲི་གི་ཡོད་མ་རེད། ག་ས་ནས་ད་མགྱོགས་བཅོས་བཏང་འགྲོ་གི་ཡོད་ར། དེ་དེ་ཡག་པོ་འབྲི་དགོས་བྱུང་ན་དུས་ཚོད་ཀྱིས་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་གི་ལག་རྩལ་དེ་གནས་ཚད་མཐོ་རུ་བཏང་དགོས་ར། དེ་ཟེར་དུས་ཉི་མ་རྟག་པར་སྦྱང་དགོས་ཀྱི་ཡོད་རེད། དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེ་གི་ཆ་ནས་ད་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་བོད་ཅིག་གི་ལྷ་ཡག་སྤུས་དག་པོ་ཅིག་འབྲི་མཁན་ཅིག་ཡོད་རེད་བ་ན། ཞིབ་ཚགས་པོ་ཅིག་འབྲི་མཁན་དེ་ཧ་ལམ་ཕལ་ཆེར་ད་ངས་ཏུ་ཞུས་ནས་ད་ལས་ཡོད་མ་རེད་ལབ་ན་ཧམ་པ་ཆེ་དྲགས་ཀྱི་རེད་མ་ཤེས། ཧ་ལམ་དངོས་གནས་དཀོན་པོ་ཞེ་པོ་ཅིག་རེད། ད་ཁྱེད་རང་དངོས་གནས་སྤུས་དག་པོ་ཅིག་ཡོད་རེད་བ། སྤྱིར་རྒན་མིག་དམར་ཚེ་རིང་ལགས་དང་ཁོང་གི་ཕྱག་རོགས་ཁག་གིས་བྲིས་པའི་བོད་ཀྱི་ཐང་བྲིས་ཁག་རྒྱ་གར་དང་ཕྱིའི་རྒྱལ་ཁབ་མང་པོ་ཞིག་གི་ནང་དུ་འགྲེམས་སྟོན་གནང་མྱོང་འདུག་རྒན་མིག་དམར་ཚེ་རིང་ལགས་ཀྱིས་གསུང་ཡག་ལ་ཡ། བོད་ཀྱི་སྲོལ་རྒྱུན་རིག་གཞུང་ཁྲོད་དུ་ཐུན་མོང་མ་ཡིན་པའི་ཐང་བྲིས་ཀྱི་སྲོལ་རྒྱུན་ཞིག་ཡོད་ཀྱང་། བར་སྐབས་ནས་ཕྱི་ནང་གི་དགེ་རྒན་མང་དག་ཞིག་གི་རྐྱེན་པས། ད་ཆ་སྲོལ་རྒྱུན་དང་ལྡན་པའི་ལྷ་བྲིས་པ་ཉུང་ཤས་ཤིག་ཆགས་ཡོད་པ་མ་ཟད། བོད་པའི་མི་མང་ཁྲོད་ལ་ཡ། ཐང་ག་ཡག་ཉེས་ལྟ་ཤེས་མཁན་ཉུང་ཉུང་ཆགས་ཡོད་པར་བརྟེན། ཁོང་ནས་ཉེ་ཆར་མང་ཚོགས་ཁྲོད་ལ་བོད་ཀྱི་ལྷ་བྲིས་སྲོལ་རྒྱུན་ཐད་ལ་གོ་རྟོགས་སྤེལ་ཆེད། ད་བར་ཁོང་སྒེར་གྱི་ངོས་ནས་འདས་པའི་ལོ་ངོ་20འི་ནང་དུ་བཞེངས་པའི་སྨད་བྲིས་ལུགས་ཀྱི་ཐང་ག་ཁག་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་འགྲེམས་སྟོན་ཡང་གནང་ཡོད་པ་རེད། ཅིག་རྒན་ལགས་ད་རྒན་ལགས་སྒེར་གྱི་ངོས་ནས་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཐང་གའི་སྒྱུ་རྩལ་སྦྱོར་བ་དེ་ལ་ཡང་རྒན་ལགས་ཀྱི་གདེང་འཇོག་ལབ་དགོས་ངོས་འཛིན་རོགས་ཞིག་ག་རེ་གནང་གི་ཡོད། སྒྱུ་རྩལ་ད་ག་རང་ནང་ལ་རྒན་ལགས་ད་རྒན་ལགས་སྒྱུ་རྩལ་བ་ཞིག་ཡིན་པའི་ཆ་ནས། ད་ངས་ད་ག་རེ་ཞུ་དགོས་རེད། ད་ང་རང་རང་ངོས་ནས་འདི་ལ་ཞེ་པོ་ཅིག་གི་དགའ་པོ་ཡོད་རེད་བ། ཆུང་ཆུང་ནས་བྱས་ན་ད་ལྟའི་ལས། ལོ་13ནས་འགོ་བཙུགས་ན། ནོ་ནོ། ང་ད་ཅིག་གི་མཚམས་མཚམས་ད་དངོས་གནས་རང་ཅིག་གི་སྔོན་མ་གི་རྙིང་པ་དེ་འདྲ་མཇལ་ཡོང་དུས་མཚམས་མཚམས་སེམས་ཤུགས་ཆག་མཁན་རེ་བྱེད་འདུག་ད་སྔོན་མ་གི་ཞེ་པོ་ཡག་པོ་དེ་འདྲ་འདུག་བ་ན། དངོས་གནས་མཚམས་མཚམས་ཅིག་སྔོན་མ་གི་སྒྱུ་རྩལ་བ་ད་སྒྱུ་རྩལ་སོགས་ལ་ད་རི་མོ་བརྩམས་ཆོས་ཡག་པོ་དེ་འདྲ་མཇལ་དུས་ཙ་ནས་ད་དེ་དངོས་གནས་སྤྲུལ་པའི་ལྷ་བཟོ་ལ་དེ་དངོས་གནས་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཅིག་སླེབས་འདུག་ར་བསམ་ནང་ལོགས། ཨ་ནི་འདི་གས་ཅིག་བྱེད་དུས་ད་ལྟ་ང་ཚོ་འདྲ་བོ་ཆ་བཞག་ན་ད་ང་ད་ལྟ་དེ་ཅིག་གི་དེང་སང་དུས་ཚོད་དེ་ལ་མེད་ཙང་ཅིག་གི་འོ་ཟེར་ཆགས་ར་མི་ཤེས། ང་ཚོའི་ད་ལྟ་སྐད་ཆ་སླེབས་ཐུབ་ཡོད་མ་རེད། ད་སྔོན་མའི་ད་བསྡུར་བ་ཡིན་ན་ང་ཡི་ད་ལྟ་ཁང་པའི་ཕྱི་ལོགས་དེ་ལྷག་བསྡད་ཡོད་རེད། ནང་ལོགས་འཛུལ་ཐུབ་ཡོད་མ་རེད། སྒྱུ་རྩལ་ད་ལྟ་འདི་གི་གནས་སྟངས་ག་ནས་བཤད་པ་ཡིན་ན། ད་དེ་སྲིད་དེ་མཚམས་མཚམས་ཏོག་ཙམ་ཅིག་གི་སེམས་ཤུགས་ཡང་ཆག་འགྲོ་ཆག་འགྲོ་རེ་ཅིག་བྱེད་ཀྱི་འདུག་ད་དེ་གི་འདྲ་རེ་ཅིག་ཡིན་ན་བསམ་སྟེ། ཡང་སེམས་ཤུགས་ཆག་ན་མི་འདུག་སེམས་ཤུགས་ཆག་ན་གཞོན་སྐྱེས་ནང་དེང་སང་ད་ཅིག་ཐང་ག་བྲིས་ན་ཉན་མི་འདུག་གསུངས་འདུག་ད་མཚམས་མཚམས་ཡང་བསམ་བློ་ཅིག་བཏང་དུས་མ་ཤེས་མཁན་ཅིག་ངོས་ནས་བལྟས་ན་ད་ང་ཚོ་གི་ག་ལ་གང་འཚམ་ཅིག་སྦྱངས་ཡོད་རེད་བ་ན། གཉིས་ནས་ང་ལ་ཆ་བཞག་ན་ད་བོད་ཕྱི་ནང་གཉིས་ཀ་གི་ཉམས་མྱོང་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད་བ་ན། ཅིག་ལྷ་བྲིས་ཆེན་མོ་གཉིས་འགྲོ། འོ་དེ་བྱེད་བ་ནོ། བོད་ནང་ལོགས་ཀྱི་ད་ངས་དགོན་པ་ཁག་མང་པོ་ཅིག་ལ་ཅིག་ཉམས་གསོ་བྱས་ནས་ཉམས་མྱོང་ཅིག་བསགས་ཡོད་རེད། ཨ་ནི་རྒྱ་གར་ནང་སླེབས་ནས་ཅིག་བྱས་ཡོད་རེད་བ། དེ་ཟེར་དུས་ད་ད་ལྟའི་དུས་ཚོད་འདི་ལ་ཅིག་གི་དེང་དུས་ལ་ནི་རྐུབ་ལ་རྒྱུག་བཞིན་པ་ཚང་མ་ད་དེང་དུས་རྐུབ་ལ་རྒྱུག་ཡག་གི་དུས་ཚོད་འདི་འདྲས་ཅིག་ལ་རེད་བ། ད་ཅིག་གི་ད་ལྟའི་གི་ཅིག་དངོས་གནས་སྲོལ་རྒྱུན་སྒང་ལ་དཀའ་ལས་རྒྱབ་འགྲོ་བསྡད་མཁན་གྱི་མི་འདི་ཉུང་ཉུང་ཞིག་རེད་འདུག་བ་ན། ཨ་ནི་དེ་དུས་ཚོད་དེ་ཚེ་ ཉག་ཕྲ་བོ་ལབ་རེད། ད་དུས་ཚོད་དེ་ཚོ་དེ་འདྲས་ཅིག་སྐབས་ལ་ད། སོ་སོ་ད་སོ་སོ་གི་ཤེས་པ་དེ་སོ་སོ་གི་ཏོག་ཙམ་བྱེད་ཐུབ་ན་ད་ཕན་ཅིག་ཐོགས་འགྲོ་ར། མ་འོངས་པ་ལ་ག་རེ་ཡིན་ན་མིན་ན། ད་ཅིག་གི་རྒྱ་གར་ནང་ལ་ད་ལྟ་བར་དུ་ལྷག་བསྡད་དེ་འདྲ་འདྲ་བྱས་བྱས་ད་ལྷག་རེད། ཕྱི་རྒྱལ་ལ་མ་ལས་ཨེ་འདྲ་ལྷག་ཡ་དེ་ད་ང་རང་རི་མོ་དེ་ལ་དགའ་དྲགས་ཡོད་ས་རུ་ཅིག་ལོག་ར། ད་དེ་འདྲའི་ཆ་ནས་ལྷག་དེ། གཉིས་ནས་ད་རི་མོ་དེ་དངོས་གནས་དྲང་གནས་ངེད་ཀྱི་ད་ཅིག་གི་ག་ལབ་རེད། གནས་ཚད་འདྲ་བོ་ལབ་རེད། ང་རང་གི་གདེང་འཇོག་འདྲ་བོ་བྱེད་ར། དེ་དུས་དངོས་གནས་ཞེ་པོ་ཅིག་གི་དེ་ཡོད་པས་དེ་ག་ལབ་རེད། དམིགས་བསལ་གྱི་རྙིང་པ་དེ་ག་བྱས་ཡོང་དུས་དེ་ཞེ་པོ་ཅིག་སྤོབས་པ་འདྲ་བོ་ཞིག་སླེབས་ཀྱི་འདུག་དངོས་གནས་སྔོན་མ་གི་ང་ཚོའི་མི་མཁས་པ་ད་རྒན་པ་རྣམ་པ་ཚོ་གི་རོ་ད་དེའི་ནང་ལོགས་ནས་གི་ཅིག་གི་ད་སྒྱུ་རྩལ་དེའི་སྒང་ལ་དངོས་སུ་ཅིག་གི་གསར་གཏོད་གནང་མཁན་གྱི་མི་སྣ་དེ་ཚོ་གི་ཅིག་སྐུ་ལས་བརྒྱབ། ད་དེ་ཚོ་སྐུ་ལས་བརྒྱབ་ནས་བྱུང་རྒྱུ་ཅིག་རེད་བ། ད་ང་རང་ཚོ་གི་བསམ་བློ་ཧོབ་ན་འདི་སྤྲུལ་པ་ལབ་པ་བྱས་མི་ཤེས། ཁོ་རང་རང་གི་དངོས་གནས་སྐུ་ལས་བརྒྱབ་ནས་བྱུང་བཞག་རྒྱུ་ཅིག་ཡིན་དུས་ཙང་ནས་ད་ཞེ་པོ་ཅིག་ཧང་སང་ཡ་དེ་རེད། མཐོ་པོ་རེད་བསམ་འདུག་རྩ་བའི་བོད་ཀྱི་སྲོལ་རྒྱུན་གྱི་ལྷ་བྲིས་ཆེན་མོ་ཞིག་བྱེད་དགོས་ན། རང་མི་རིགས་ཀྱི་ཁྱད་ཆོས་མཚོན་པའི་རི་མོའི་སྒྱུ་རྩལ་ལེགས་པོ་ཞིག་ཤེས་དགོས་པ་ཙམ་མ་ཟད། ཀུན་སྤྱོད་དང་གཤིས་སྤྱོད་བཟང་ཞིང་། སྲོལ་རྒྱུན་རི་མོའི་སྒྱུ་རྩལ་དང་ལོ་རྒྱུས། ནང་པའི་ལྟ་གྲུབ་རྒྱབ་ལྗོངས་སོགས་འབྲེལ་ཡོད་རིག་གཞུང་ཐོག་ཀྱང་མཁྱེན་རྒྱ་ཆེ་བ་ཞིག་དགོས་ཀྱི་འདུག་འོན་ཀྱང་བོད་ཀྱི་སྲོལ་རྒྱུན་རི་མོའི་སྒྱུ་རྩལ་གྱི་ལུགས་དང་རྒྱབ་ལྗོངས་སོགས་ཀྱི་ཐད་ལ་གོ་རྟོགས་མེད་མཁན་མང་ཚོགས་དཀྱུས་མ་ཞིག་ལ་ཆ་མཚོན་ན། སྲོལ་རྒྱུན་ལྷ་བྲིས་རི་མོའི་སྒྱུ་རྩལ་དེར་རིན་ཐང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་སོགས་ཧ་གོ་རྒྱུ་ནི་ཤིན་ཏུ་ཁག་པོ་ཆགས་ཡོད་པ་རེད་འདུག་རྒན་ལགས་སྒེར་གྱི་ངོས་ནས་སྒྱུ་རྩལ་བ་ཞིག་ངོས་ནས་ཅིག་ད་བོད་པའི་ཐང་བྲིས་ཀྱི་སྒྱུ་རྩལ་དེ་རྒྱུ་མི་རབས་གཞོན་པ་ཚོ་གིས་རྒྱུན་སྐྱོང་གནང་མ་ཐུབ་ན་རྒན་ལགས་རྒྱུ་རྐྱེན་འདྲ་བོ་དེ་རྒན་ལགས་ག་རེ་ཟེར་ན། རྒན་ལགས་སྒེར་གྱི་དགོངས་ཚུལ་འདྲ་བོ་ཞུས་པ་ཡིན་ན། ད་ངས་ཁྱེད་རང་ལ་དྲང་པོ་རང་ཞུས་ན་རེད་བ། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟའི་གནས་སྟངས་འདི་ལ་ཡ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། གཅིག་གི་ག་ལབ་རེད། རི་མོའི་སྒང་ལ་ཡ་རི་མོ་ཟེར་བ་རེད། ད་སྒྱུ་རྩལ་གྱི་སྒང་ནས་སྤྱི་བཏང་གི་གཅིག་གི་དོ་སྣང་ཡོད་བསྡད་མཁན་ཟེར་ན་རེད། འདི་གི་ལྟ་སྟངས་ཡག་པོ་ལྟ་ཤེས་མཁན་གཅིག་གི་མཁྱེན་རྟོགས་ཡོད་བསྡད་མཁན་ཞེ་པོ་ཉུང་ཉུང་རེད། དོ་སྣང་ཡང་ནམ་རྒྱུན་ནས་ཡོད་མ་རེད། ཡང་སྙིང་གཅིག་ཡོད་ར། སྒྱུ་རྩལ་གྱི་ཡག་ལོས་ལྟ་ཤེས་ལ་ཤེས་མ་ཤེས་ལ་ཡ་དེ་རེད། ཞེ་པོ་ཅིག་ཉུང་ཉུང་རེད་བ། དེ་གཉིས་ནས་ང་ཚོའི་གི་ལྷ་བྲིས་འདི་མང་ཆེ་གཅིག་གིས་ངའི་བསམ་པར་སྒྱུ་རྩལ་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་མང་ཆེ་ཅིག་སྤྱིར་བཏང་གི་ལྷ་བྲིས་ཡོད་ད་ལྷ་དེ་ཆོས་ཀྱི་སྒང་ནས་བསམ་བློ་བཏང་འགྲོ་རེད་བ། ད་དེ་སྲིད་དེ་ཁོ་ཡག་ཉེས་དེ་ལྟ་མ་ཤེས་བྱས། འདི་གཉིས་ནས་འདི་གི་སྒྱུ་རྩལ་གྱི་རིན་ཐང་དེ་ཞེ་པོ་ཅིག་མཁྱེན་གྱི་མེད་པ་ཡིན་ན། ད་དཔེར་ན་ང་ལ་ཆ་བཞག་ན་ངེད་ཀྱི་ལོ་20 30་ཅིག་དཀའ་ལས་བརྒྱབ་ད་དེ་ཡག་པོ་ཡོད་པ་ཆ་བཞག་རེད་བ། ཕར་ཕྱོགས་དེ་ལ་ཁྱེད་རང་ལོ་ཕལ་ཆེར་ལྔ་དྲུག་ཅིག་སྦྱང་རྒྱུ་ཅིག་རེད་བ། ཁྱེད་རང་ཐང་ག་ཅིག་གལ་སྲིད་སློབ་ཡོན་འདྲ་བོ་ཅིག་ཞུ་དགོས་ཡོད་ན། ཁྱེད་རང་གིས་དང་པོ་ཁོ་རང་ནས་ཡག་ཉེས་ལྟ་ཤེས་ཀྱི་མེད་དུས་རེད་བ། ཁྱེད་རང་དང་པོ་མང་ཆེ་དེང་སང་ང་ཚོའི་སྤྱི་ཚོགས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། གོང་ཚད་ཆེ་ཆུང་སྒང་ནས་ཁྱེད་རང་གིས་སྐུ་ཐང་དེ། རིན་ཐང་། ནོ་རིན་ཐང་འདྲ་བོ་ཞིག་བརྩིས། ད་རིན་ཐང་ཟེར་ན་ད་འདམ་ཡག་ཞིག་རེད་བ། གོང་ཚད་སྒང་ནས་འདམ་གྱི་རེད་མི་ཤེས། ཁྱེད་རང་གི་སྒྱུ་རྩལ་གྱི་གནས་ཚད་མཐོ་ལོས་དང་ཁྱེད་རང་གི་ཅིག་གི་སྒྱུ་རྩལ་ཡག་པོ་རེད་ལབ་ནས་འདམ་མཁན་དེ་ཧ་ལམ་ངས་ཡོད་མ་རེད་བསམ་གི། ད་ཡོད་མ་རེད་ཞུས་ནས་ད་ཧམ་པ་རེད་བ། ད་ཏོག་ཙམ་ཡོད་རེད་དེ། ད་སྤྱི་ཡོངས་ཀྱི། སྤྱི་ཡོངས་ཀྱི་ཞུས་པས་ན་སྤྱི་ཚོགས་ཀྱི་མང་ཚོགས་ཁོ་རང་གི་གོ་རྟོགས་ཅིག་རེད་བ། ད་མང་ཚོགས་གཅིག་པོ་མ་རེད། ད་ངེད་ཀྱི་ལས་ཀྱི་སྣེ་མོ་ཞུ་མཁན་མང་པོ་ཅིག་རེད། འདི་དམིགས་བསལ་སྒྱུ་རྩལ་དེ་དང་འབྲེལ་བ་ཡོད་ཀྱོག་གི་རེད་བ། ལས་ཀྱི་སྣེ་མོ་ལ་ཞུ་མཁན་མང་པོ་ཅིག་གིས་སྒྱུ་རྩལ་འདི་དངོས་གནས་ཀྱི་རྒྱབ་ལྗོངས་སོགས་ན་མི་འདུག་དངོས་གནས་ཡག་པོ་ཅིག་གཟིགས་ཐུབ་མཁན་དེ་ཧ་ལམ་ཞེ་པོ་ཉུང་ཉུང་རེད། ད་རྦད་དེ། འདི་གི་ཆ་ནས་ཚང་མ་གཅིག་པ་གཅིག་རྐྱང་རེད། ང་ཚོ་བོད་པའི་བཤད་སྲོལ་ནང་བཞིན་རང་མགོ་ལས་སྲང་གང་ལུག་མགོ་ལས་སྲང་གང་གསུང་གི་ཡོད་རེད། ད་ད་ག་རང་རེད། ད་འདི་གི་ཆ་ནས་སྒྱུ་རྩལ་པ་མང་པོ་ཅིག་དངོས་གནས་དྲང་གནས་ཅིག་གི་སོ་སོའི་དབྱིངས་དང་ཅིག་བྲི་འདོད་ཡོད་པ་ཡིན་ན་ལས། གང་ཚང་ནས་སེམས་ཤུགས་འདྲ་བོ་མ་སོང་ན་ཆག་འགྲོ་ཡ་ཡོད་རེད་བ། ད་ག་ས་ནས་གཅིག་པ་གཅིག་རྐྱང་རེད། ཁྱེད་རང་དཀའ་ལས་ཞེ་པོ་བརྒྱབ་ཡིན་ན་ལས་ཁྱེད་རང་ལ་ཧ་ཞིག་ཐོག་ནས་རག་ཡ་དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་མགྱོགས་པོ་ཅིག་བཏང་བཞག་ན་ལས་རག་ཡ་དེ་གཅིག་པ་རེད། དེ་སྲིད་དེ་སོ་སོ་གི་དམ་བཅའ་དང་མ་སོང་ནས་བརྟན་པོ་ཅིག་མེད་པ་ཡིན་ན་ཁོ་འགྱུར་བ་ད་ག་ལོག་རེད། འགྲོ་ཆོག་ཆོག་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ག་ས་འགྲོ་ཡ་གི་རྐྱེན་འདྲ་བོ་ཅིག་བི་གེ་ལ་ཐུག་ཡོང་གི་འདུག་ཁོ་ག་ས་ནས་དེ་བྱས་ནས་མང་ཆེ་ད་མགྱོགས་པོ་བྲིས་ནས་ཨ་ནི་ཅིག་གི་སྤུས་དག་པོ་མེད་ན་ལས་ག་ས་ཕར་ཕྱོགས་དེ་གི་མགོ་ཚོས་ཀྱི་ཡོད་མ་རེད། ད་ཁྱེད་རང་ཡག་པོ་ཞེ་པོ་བྲིས་རྒྱུ་ཅིག་ཁྱེད་རང་བཞག་པ་ཡིན་ན་ལས་གཅིག་པ་གཅིག་རྐྱང་རེད། ཐེབས་ཆག་ཐེབས་ཆག་ཅིག་བྲིས་བྱས་བཞག་པ་ཡིན་ན་ལས་གང་ལྟར་གཅིག་པ་གཅིག་རྐྱང་རེད། དེ་གི་ཆ་ནས་ད་ངའི་བསམ་པ་ལ་ཏོག་ཙམ་ཅིག་གི་ལྷ་བྲིས་པའི་ཉུང་ཉུང་ཆགས་ཡ་ཟེར་ནས་མི་འདུག་ད་གང་ལྟར་སྤུས་ཚད་སྐྱོ་རུ་འགྲོ་ཡ་དེ། ག་ས་མགྱོགས་བཅོས་སྒང་ལ་འགྲོ་གི་ཡོད་ར། མགྱོགས་བཅོས་འགྲོ་ན་ད་སྤུས་ཚད་རང་བཞིན་གྱིས་སྐྱོ་པོ་ཆགས་ཡོད་ར། བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་དེ་ནི་རྒྱུན་ལྡན་གྱི་རི་མོའི་སྒྱུ་རྩལ་ཞིག་མ་ཡིན་པར་དེ་ལ་གཞུང་ལུགས་དང་བསྟན་བཅོས་ཆ་ཚང་བའི་སྒྱུ་རྩལ་ཞིག་ཆགས་ཀྱི་འདུག་པ་མ་ཟད། དེ་བཞིན་ལྷ་བྲིས་པ་ཚོའི་ངོས་ནས་སྐུ་འདྲ་ཆ་ཚང་བ་ཞིག་བཞེངས་པའི་སྐབས་སུ། བོད་ཀྱི་རང་བྱུང་ཁོར་ཡུག་གི་ཐོན་རྫས་དང་བོད་མི་རང་གི་ལག་པས་བཟོས་པའི་ལྕེ་པིར་དང་མོ་ལེབ། གཟི་དང་གསེར། དངུལ་དང་རྡོ་ཚོན། པིང་དང་དེ་བཞིན་རྒྱ་ཚོས་སོགས་ཅ་དངོས་མང་པོ་ཞིག་བེད་སྤྱོད་བྱེད་དགོས་ཀྱི་འདུག་ལྷག་པར་དུ་བོད་པའི་སྲོལ་རྒྱུན་རང་གི་ལྷ་བྲིས་སྒྱུ་རྩལ་བ་ཞིག་ཡིན་པ་ཡིན་ན། སྐུ་འདྲ་གང་འདྲ་ཞིག་བཞེངས་པའི་སྐབས་སུ། ཐིག་ཚད་དང་གཞུང་ལུགས་གཞི་བཞག་གིས་བཞེངས་དགོས་པ་ལས་གང་འདོད་ཀྱིས་བཞེངས་ཆོག་གི་མེད་པ་རེད་འདུག་ སྨན་བླ་དོན་གྲུབ་ཀྱི་ད་ལྟ་སྐུ་གཟུགས་ཀྱི་ཆ་ཚད་ཡིད་བཞིན་ནོར་བུ་ཙམ་པོ་རེད་ངས་ཞུས་སོང་བ། དེ་ནང་བཞིན་ད་ལྟ་ཕྲེང་སྐོར་དཔལ་ལྡན་བློ་གྲོས་བཟང་པོའི་གི་ཐིག་ཚད་ཀྱི་དཔེ་ཆ་ཡོད་རེད། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཻ་ཌཱུརྱ་དཀར་པོའི་ནང་ལ་ཡོད་རེད། ཐིག་ཚད་ཀྱི་ལྷ་གི་ད་ཁོ་རང་གི་ཐིག་གི་འགྲོ་སྟངས་ཅིག་ཡོད་རེད་བ་ན། དཔེར་ན་མོ་རྒྱུད་ཡིན་ན་བུ་མོ་གི་རིགས་ཡིན་ན་བུ་མོ་ལ་ཐིག་ད་ཆེ་ཆུང་ག་འདྲ་ག་འདྲ་ཡོད་རེད། སངས་རྒྱས་ཡིན་ན་སངས་རྒྱས་ཀྱི་ཐིག་ག་འདྲ་ཡོད་རེད། ཡང་སྐུ་དྲག་པོ་ཡོད་རེད་བ་ན། དེ་འདྲ་ལ་ག་ཚོད་ཡོད་རེད། སྲུང་མ་ཁག་དེ་ཚོ་ཐིག་གི་ག་ཚོད་འགྲོ་སྟངས་ག་འདྲ་ཡོད་རེད། དེ་ཚང་མ་ཡང་ཏོག་ཙམ་ལོགས་ཀ་ལོགས་ཀ་ཡོད་རེད། སྐུ་མ་ཁྲིད་མཁན་རྣམ་པ་ཐིག་ཚད་ འོ་དེ་ཐིག་ཅིག་རྒྱག་དགོས་རེད་བ། འོ་དེ་རེད། དཔེར་ན་ནམ་རྒྱུན་གྱི་སྟོན་པ་འདྲ་བོ་དེ་འདྲ་ཡིན་པ་ནས་ཕྱག་གི་དེ་ནས་དེ་ཚོ་ལ་ཡ་སོར་མོ་ལ་ཡ་ཅིག་ཡོད་རེད། ད་ཁོ་རང་ཚད་ཅིག་ཡོད་རེད་བ། འོ་དེ་ནམ་རྒྱུན་16ཡིན་ན་བུ་མོ་འདྲ་དེ་འདྲ་གི་ལྷ་མོའི་རིགས་དེ་ཚོ་ལ་དེ་14བཞག་ཡ་ད་ཅིག་ཡོད་རེད་བ། དེ་ག་ཚང་མ་གི་དེ་ཁོ་རང་ཐིག་ཚད་ཀྱི་དཔེ་ཆ་ཅིག་ཡོད་རེད་བ། འོ་དེ་ང་ཚོ་དང་པོ་དཔེ་ཆ་དེ་བོད་འདྲ་བོ་ཡིན་ན་དེ་བློ་ལ་ཟིན་དགོས་རེད་བ། དང་པོ་ཚང་མ། འོ་དེ་ད་དེ་རེད། ཐིག་ཚད་དཔེ་ཆ་དེ། རེད། ད་བོད་ལ་ཡིན་ན་འདི་ཟིན་དགོས་རེད། ཨ་ནི་འདི་རྒྱུགས་སྤྲད་དགོས་རེད། ངག་རྒྱུགས་འདྲ་བོ་དེ། ཡིན་གཅིག་མིན་གཅིག་རྒན་ལགས་ཚོ་ལོ་གཅིག་ནང་ཐེངས་མ་གཅིག་གཅིག་རེད། གཅིག་དེ་གཅིག་རེད། རྒྱུགས་ལེན་གྱི་རེད་དེ། དེ་གཞི་བཞག་བྱས་རྣམ་པ་ཚོ་བཞག་ན། འོ་དེ་འོ་ད་འདི་གལ་སྲིད་ཁྱེད་རང་ཟིན་གནང་པ་ཡིན་ན་ར། འདི་ནང་ལ་ག་རེ་སྟབས་བདེ་བོ་ཡོད་རེད་ཟེར་ན། ཨ་ནི་ཚང་མ་ད་ཆ་ཚང་འདོན་དགོས་རེད། ཁྱེད་རང་དེ་ནས་ཕྱག་ལ་དེ་ནས་ག་ཚོད་བཏང་གི་ཡིན། དེ་ནས་དེ་ག་ཚོད་བཏང་དགོས་རེད། དེ་ག་ཚང་མ་འདོན་གྱི་རེད། ཞལ་རས་ལ་ག་ཚོད་ཡོད་རེད། སྙན་ཅོག་ལ་ག་ཚོད་ཡོད་རེད། གཅིག་ཡོད་ར། ཆེ་ཆུང་དེ་འོ་དེ་ཚང་མ་འདོན་གྱི་རེད། འོ་ནོ་དེ་གི་ཐིག་ཚད་དེ། ད་འདི་གི་ལ་ད་ལྟ་འདི། འདི་པིར་རེད་བ་ན། འདི་པིར་འདིའི་ནང་ལོགས་ནས། པིར་འདིའི་ནང་ལོགས་ནས་ད་གཙོ་དེ་འདི་བོད་པིར་རང་དེ་འདི་རེད། ང་རང་ཚོ་བོད་རང་གི་བཟོ་སྟངས་ཅིག་ཡོད་རེད་བ་ན། ད་འདི་ཤིང་འདི་ཤུག་པ་བྱས། ཤུག་པ་འདི་གི་ཁྱད་ཆོས་འདྲ་བོ་འདི་ལག་པ་ལ་ཅིག་གི་རྩམ་དར་མ་ལེ་ཡ་ད། ཨ་ནི་ཡང་པོ་གི་འདི་ཞུ་ཅི་ཡང་པོ་ཡོད་རེད། ཤུག་པ་འདི་འདུག་བ་ན། ཏོག་ཙམ་ཡང་པོ་ཡོད་རེད། ཡང་དེ་ཚོ་ལྗིད་ཁོག་ཡོད་རེད་ཟེར། ད་འདི་དང་ཙང་ངས་ད་ག་བཟོས་བཤད་ཀྱི་རོ། ང་རང་གི་དུ་བ་ལས་ནས། འདི་བོད་རང་གི་བཟོས་རྒྱུ་དེ་རེད། ཤུག་པ་སོང་ཙང་ད་སྔོན་མ་ཤུག་པ་གཙོ་བོ་ཤུག་པ་དགོས་རེད་གསུང་གི་འདུག་བ་ན། ཨ་ནི་ཤུག་པ་གི་ཁྱད་ཆོས་གཙོ་བོ་དེ་ལག་པ་ལ་རྩམ་དར་མ་ལེ་ཡ་དང་ཡང་ཅིག་གི་ལྗིད་ཁོག་མ་ལེ་ཡ་གཅིག་བྱས། གཉིས་པ་དེ་ཏོག་ཙམ་ཤིང་དེ་སོབ་སོབ་བྱས་ན་ཆག་མགྱོགས་པོ་ཞེ་པོ་ཅིག་ཡོད་རེད། དེ་ཟེར་དུས་སྔོན་མ་དེ་ཚོ་ཡིན་ན་མང་པོ་ཅིག་ད་ལྡེབས་བྲིས་དང་དེ་འདྲ་སྐྱོང་ག་ཕེབས་དུས་པིར་དེ་ལ་ཟེར་ཡ་ལུགས་སྲོལ་དེ་ཞེ་པོ་ཅིག་ཡོད་རེད་བ་ན། དེ་ཟེར་དུས་ཨ་ནི་ཅིག་རིལ་བུ་དང་ཉེན་ཁ་ཆེན་པོའི་སྐོར་འདི་མ་བཟོ་ཡག་གི། ཁོ་ཆག་འགྲོ་ར་ལམ་སང་། མཁྲེགས་པོ་འདྲ་བོ་ཅིག་གི་སྨྱུག་མ་སི་འདྲ་བོ་དེ་འདྲ་ཁྱེར་ནས་ཟུག་ནས་ཡང་ཅིག་གི་རྨས་སྐྱོན་ཆེན་པོ་ཡོང་ཡ་ཡོད་ར། འོ་འདི་འདྲ་རེད་གསུངས་འདུག་དེའི་སྒང་གི་སྤུ་དེ་ག་ལ་དེ་དུས་ག་རེ་བེད་སྤྱོད་གནང་དགོས་ རེད། ད་སྤུ་དེ་གཙོ་དེ་ད་ལྟ་ཞི་མི་སྤུ་བྱེད་དགོས་རེད། ཞི་མི་ནང་ལོགས་ནས་ཞི་མི་མི་ཚང་ནང་ལ་གསོ་སྐྱོང་མ་ཡིན་པ་ད་ལྟ་དེ་ཡི་རི་ཞི་མི་ཡོད་ར་ན། ཞི་མི་འཁྱམ་གྱི་དེ་འདྲ། འོ་དེ་ཡིན་པ་ཡིན་ན་ཏོག་ཙམ་ཡག་ག་ཡོད་རེད། ག་ས་ནས་མི་ཚང་ནང་ལ་ཉར་སྐྱོང་ཡིན་ན་དེ་གི་ལག་པ་ཆག་ནས་སྤུ་དེ་ཤུགས་མེད་རྒྱུ་བཟོ་ཞིག་རེད། དྲ་དེ་ད་གཙོ་ཞི་མི་སྒལ་པའི་དཀྱིལ་གྱི་དྲ་དེ་རེད། ད་འོ་དེ་ནས་མ་ཡོད་རེད། ད་དེ་ནས་ཁམས་ཕྱོགས་དུ་བ་ཡིན་ན་སི་ཐིག་ལབ་འདུག་རེད་བ། བོད་ལ་ཡིན་ན་སྲེ་མོང་ལབ་ཡ་ཅིག་བ། དམར་མོ་བྱས་ནས་རིང་པོ་གཞུག་གུ་རིང་པོ་ཡིན། འོ་དེ་སྤུ་དེ་ཡག་པོ་ཡོད་རེད། སྤྱི་ལོ་2004ལོར་ལྷ་བྲིས་རྒན་མིག་དམར་ཚེ་རིང་ལགས་ཀྱི་དགེ་བའི་བཤེས་གཉེན་དམ་པ་ལྷ་བྲིས་ཆེན་མོ་སངས་རྒྱས་ཡེ་ཤེས་ལགས་ཀྱི་གཙོ་འགན་ཐོག་ཡ། རྡ་རམ་ས་ལའི་ཉེ་འཁོར་སྒམ་རུ་གྲོང་གསེབ་ཏུ་བོད་ཀྱི་ཐང་བྲིས་སྒྱུ་རྩལ་གྱི་སློབ་གཉེར་ལྟེ་གནས་ཁང་ཞེས་པ་ཞིག་གསར་འཛུགས་གནང་འདུག་པ་དང་། ཁོང་གི་དགེ་བའི་བཤེས་གཉེན་སྐུ་གཤེགས་པའི་རྗེས་ལ་ཡ། ད་ཆ་རྒན་མིག་དམར་ཚེ་རིང་ལགས་ཀྱིས་སློབ་གཉེར་ཁང་དེའི་སློབ་དགེ་དང་འགན་འཛིན་གཅིག་ལྕོགས་གནང་མུས་རེད་འདུག་སློབ་གཉེར་ཁང་དེ་ལ་ཡ་འདས་པའི་ལོ་ངོ་15ལྷག་རིང་སློབ་གཉེར་ཁང་དེར་བོད་མི་གཙོ་བོར་གྱུར་པའི་ཧི་མ་ལ་ཡ་དང་ཕྱི་རྒྱལ་མི་རིགས་ཁག་ལ་ཡ་རིས་མེད་ཀྱི་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་སློབ་ཁྲིད་གནང་བཞིན་འདུག་འོན་ཀྱང་རྒན་མིག་དམར་ཚེ་རིང་ལགས་ཀྱིས་གསུང་ཡ་ལ་ཡ། ཐོག་མའི་ཆར་ཐང་བྲིས་སློབ་གཉེར་ཁང་འདིར་བོད་ཕྲུག་སློབ་མ་མང་པོ་ཡོད་རུང་། འདས་པའི་ལོ་ཤས་ནང་དུ་བོད་རིགས་ཁྲོད་ནས་བོད་པའི་སྲོལ་རྒྱུན་གྱི་ཐང་བྲིས་སྒྱུ་རྩལ་དེ་ལ་ཡ་སློབ་གཉེར་དང་དོ་སྣང་ཆེད། སློབ་གཉེར་ཁང་འདི་ལ་ཡ་འཛུལ་ཞུགས་བྱེད་མཁན་ཉུང་ཉུང་ཆགས་ཡོད་པ་གསུང་གི་འདུག་ད་ལྟ་འདི་ལ་སློབ་ཕྲུག་སྔོན་མ་དང་པོ་འགོ་བཙུགས་དུས་དུ་བ་དེ་20སྒང་ལ་ཡོད་རེད། ད་དེང་སང་ཕལ་ཆེར་སྤུ་གུ་10དང་15བར་དུ་འདྲ་བོ་ཅིག་ཆགས་འགྲོ་འདུག་མཚམས་མཚམས་ད་15སླེབས་ཡོད་ཀྱི་རེད། ཡང་མཚམས་མཚམས་10ཙམ། ད་བོད་པའི་གི་ནང་ལོགས་ལ་ཡ་ད་དོ་སྣང་འདྲ་བོ་མ་སོང་ནས་ག་ལ་བར་ད་དོ་སྣང་ཆུང་ཕྱིན་རེད་ལབ་ན་ཞུ་ཐུབ་ས་མ་རེད་རོ། ད་ཡིན་ནའི་ཅིག་གི་བྱ་ཉེས་བོད་པ་ཏོག་ཙམ་ཉུང་རུ་འགྲོ་འདུག་སྔོན་མ་ཟེར་བྱས་ན་ད་ང་ཚོ་2004ནས་ཟེར་དུས་ད་ལྟ་བར་དུ་ལ་ལོ་12ཙམ་ནང་ལོགས་ལ་དེ་བྱས་པས་ནི་ལོ་རེ་ནས་ལོ་རེ་ཏོག་ཙམ་ཉུང་རུ་ཉུང་རུ་འགྲོ་འདུག་བོད་པ་གི། ད་དེའི་དཀའ་ངལ་དེ་ངས་བསམ་པ་ང་ཚོའི་སློབ་གྲྭ་དེ་གཅིག་པོ་ཡིན་ས་མ་རེད། ག་ཟེར་ན་ནམ་རྒྱུན་ནས་ང་ཚོ་གསུངས་བསྡད་འདུག་ད་གྲྭ་ས་ཁག་དང་ཚང་མ་ནང་ལོགས་ལ་གཅིག་བོད་པ་གི་འཛུལ་ཞུགས་བྱེད་མཁན་ཉུང་འགྲོ་འདུག་དེ་དཀའ་ངལ་དེ་གཅིག་པོ་སྒང་ལ་འགྲོ་བསྡད་མི་འགྲོ་བསམ་འདུག་འོ་དོ་ཟེར་རོགས་ལོ་གྲུ་བཞི་གྲུ་བཞི་རང་རེད་པས། དེ་གྲུ་བཞི་བྲིས་ཨ་ནི་རྒྱབ་ལ་ཡུལ་ལྗོངས་བཅད་ཡོད་མ་རེད། གྲུ་བཞི་དེ་ནང་ལོགས་ལ་ཚོན་ཁྲ་དཔེར་ན་སྔོན་པོ་འདྲ་བོ་ཅིག་རྒྱབ་ལ་བྱུག་གི་ཡིན་ན་བྱུག་རོགས། ཨ་འདི་སྒང་ལ་སྐུ་དེ་བཞག་ན་འདི་འདྲས་རེད་ཚང་མ། ལགས་སོ། རྣམ་པ་ཚོས་ཀྱི་ཐང་བྲིས་ཀྱི་སྒྱུ་རྩལ་དེ་ལ་ཡང་ཅིག་ང་ཚོའི་ངོས་ནས་ཅིག་བལྟས་པ་ཡིན་ན་ཡང་རྒྱབ་ལྗོངས་མང་པོ་ཅིག་མ་ཤེས་ན་ཡང་ཅིག་ ཐང་བྲིས་སྒྱུ་རྩལ་དེ་གི་ཅིག་ལྗིད་ཁོག་ལབ་རིན་ཐང་རོ་དེ་ཡང་མི་རྒྱུས་མེད་གཞན་ཁག་པོ་འགྲོ་ཅིག་རེད་དོ། དེ་སློབ་སྦྱོང་མང་པོ་ཅིག་བྱེད་དགོས་འདུག་བ། དེ་སོང་དུས་རྩ་བའི་ད་ལྟ་ད་ཅིག་བོད་པའི་གི་ཐང་གའི་སྒྱུ་རྩལ་དེ་ལོ་རྒྱུས་ཡུན་རིང་པོ་རེད་བ་གི་ལ་རེད། སྲོལ་རྒྱུན་རང་གི་ཅིག་ལོ་རྒྱུས་ཡུན་རིང་པོ་ཡིན་དུས་ཡིན་པ་ཡིན་ནའི་ཡང་ཅིག་ད་དེ་རིང་ཁ་སང་ཡིན་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལོགས་ཀྱི་ད་ཅིག་ག་ལོ་རེད། རི་མོའི་སྒྱུ་རྩལ་འདི་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་གཟེངས་སུ་ཐོན་པ་ལབ་པར་མི་མང་གི་དོ་སྣང་རེད། ཅིག་ཞེ་པོ་སྐད་གྲགས་ཆེན་པོ་ར་ཞིག་འདུག་བ། ནས་བོད་པའི་གི་རྒན་ལགས་ཁོང་གསུངས་ནང་བཞིན་བོད་པའི་ཐང་བྲིས་སྒྱུ་རྩལ་ལ་དེ་འདྲའི་གི་ད་རིན་ཐང་ཡོད་ས་རེད་བ། ཡིན་ནའི་ད་ལྟ་བར་དུ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་ད་ཅིག་འབུར་དུ་ཐོན་ཡ་ད་དེ་འདྲའི་མ་ཡོང་ཡ་ཅིག་རྒན་ལགས་ཀྱི་ད་ལོ་30་འདི་གནང་བའི་བརྒྱུད་རིམ་ནང་ནས་ཞན་ཆ་འདྲ་བོ་ཅིག་རྒན་ལགས་ཀྱིས་ག་རེ་གཟིགས་སོང་། ཅིག་ད་འདི་གླེང་མ་ཐུབ་ཡ་ཅིག་རེད་བ། ཐང་བྲིས་སྒྱུ་རྩལ། ད་སྤྱིར་བཏང་གི་སྒྱུ་རྩལ་ཁོ་རའི་ངོས་ནས། བསམ་བློ་བཏང་ན་ད་འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་དངོས་གནས་ཁོ་ར་ངོ་གནོང་དགོས་ཡ་ལ་འོ་རེད། ད་དེ་ཡོད་མ་རེད། རྦད་དེ་ཡག་ག་མེད་ན་སྐྱོ་བ་ལ་དེ་རྦད་དེ་ཡོད་ཁོ་ར་མ་རེད། ད་ཡག་པོ་ཅིག་མ་གཟིགས་གནང་པ་ཡིན་ན་རེད། ད་ཡིན་ན་ལས་ཁོ་རྒྱལ་ཁབ་གཞན་དག་དེ་ཚོས་ཀྱི་ཅིག་གི་ཁོ་རང་ཚོ་ཡོད་རྒྱུ་གི་སྒྱུ་རྩལ་དེ་མར་ཕྱི་ལོགས་ལ་མར་འཛམ་གླིང་ནང་མར་བཏོན་ནས་ཁྱབ་བསྒྲགས་ཅིག་བཏང་རོགས་རེད། ད་ག་ལབ་དགོས་རེད། འདི་གི་ཅིག་འགྲེལ་བཤད་རྒྱབ་ནས་ཅིག་ཡོད་ར། བཀྲམ་སྟངས་འདི་ང་ཚོ་བོད་པའི་གི་གནང་གི་ཡོད་མ་རེད་བ། ད་སྔོན་མ་ནས་ངའི་བསམ་པར་ལུགས་སྲོལ་ཡོད་མ་རེད། གང་ཟེར་ན་སྔོན་མ་གི་སྒྱུ་རྩལ་པ་མང་ཆེ་བ་འདི་ད་ཅིག་གི་མང་ཆེ་བ་གི་བསམ་བློ་ཁོ་རའི་ནང་ལོགས་ལ་ངའི་བསམ་པར་ཅིག་གི་ཆོས་ཕྱོགས་ཀྱི་སྒང་ནས་བསམ་བློ་མང་བཏང་གནང་དགོས་རེད། སྒྱུ་རྩལ་སྒང་ནས་ངའི་བསམ་པར་བསམ་བློ་ད་བཏང་མཁན་ཡོད་ད་ཡོད་སྲིད་ཀྱི་རེད་བ། ད་ཡིན་ནའི་ང་ཚོ་ད་དེ་སྐབས་དེ་དུས་དེ་མིན་དུས། ཡིན་ནའི་ངའི་བསམ་པར་མང་ཆེ་གི་ཆོས་རང་སྒང་ནས་བསམ་བློ་བཏང་འགྲོ་དུས་རེད་བ། ད་དེ་ཁོ་རང་གི་དད་པ་དང་མང་པོ་ཅིག་སྒང་ནས་དབང་སོང་དུས། མིང་སྒང་ལ་འབྲི་གནང་གི་ཡོད་མ་རེད་བ། ད་མིང་དེ་ད་ཁོ་རང་འབྲེལ་བ་གང་ཡང་ཡོད་མ་རེད། ད་དེ་ཟེར་དུས་ཨ་ནི་ཨེ་འདྲས་གི་ཅིག་གི་ཁུང་ཁུང་དུ་བ་ལ་མ་ཅིག་གི་ཁྱབ་བསྒྲགས་འགྲོ་མ་འདུག་ལྷག་བསྡད་ཅིག་ཡོད་རེད་བ། ང་རང་ཚོའི་གི་སྤྱི་ཚོགས་ནང་ནས་འདི་སྒང་ལ་ཅིག་ཉམས་ཞིབ་འདྲ་བོ་བྱས། ཡང་ཅིག་གི་སྒྱུ་རྩལ་འདི་གི་ཅིག་གི་རྒྱབ་ལྗོངས་ཟེར་ན་མི་འདུག་ལོ་རྒྱུས་ཟེར་ན་མི་འདུག་དེ་གའི་སྒང་ལ་ཅིག་ཉམས་ཞིབ་བྱས་ན་ཡང་འདི་ལ་ཅིག་ཡ་ཁྱབ་བསྒྲགས་བཏང་ཡ་ཟེར་བ་རེད། ག་ལ་བར་ད་མ་མི་གོ་རྟོགས་སྤེལ་ཡ་ཅིག་ཡོད་རེད་བ། འཛམ་བུ་གླིང་རྒྱལ་ཁབ་ལ་ཡ་ཅིག་ངོ་སྤྲོད་འདྲ་བོ་ཅིག་གནང་ཡ་ཅིག་དེ་ཡོད་མ་རེད་བ། ཅིག་ད་ནི་པ་ད་ཧ་ལམ་ངས་ཡོད་མ་རེད་ལབ་ན་ཕལ་ཆེར་འགྲིག་མེད་འགྲོ། ངས་དེ་འདྲས་བྱས་མ་སོང་། ད་ཅིག་ང་རང་ཚོའི་གི་ཅིག་ཡོད་ར། ཕྱིས་སུ་ག་ལེ་ག་ལེ་འདི་ཅིག་མི་འདུག་འོ་དེ་འདྲས་ཀྱི་ཆ་ནས་ད་ཅིག་གི་ཐང་ག་ལབ་ཡ་དེ་ཕལ་ཆེར་ཅིག་གི་ཆོས་ཕྱོགས་ཙམ་ཞིག་མི་ཤེས། སྒྱུ་རྩལ་སྒང་ནས་ཞེ་པོ་ཅིག་ཡར་སྟོན་མ་ཐུབ་ཡ་ཅིག་རེད་བ། ཨེ་འདྲ་འདྲ་ལྷག་བསྡད་མེད་འགྲོ་བསམ་གི་འདུག་ལགས་སོ། ཅིག་ཀྱང་རྩ་བའི་རྒན་ལགས་མཉམ་དུ་ད་ཅིག་ང་སྨན་བྲིས་སྐོར་རེད། ད་ནི་བོད་པའི་ཐང་གའི་སྒྱུ་རྩལ་སྐོར་ལ་བཀའ་མོལ་མང་པོ་ཞུ་ཡ་ཡོད་རེད། ད་དུས་ཚོད་རྐྱེན་པས་དེ་རིང་ཡང་ང་ཚོ་དེ་ཙམ་དེ་ད་ག་རང་བཞག་དགོས་ཁེལ་སོང་། ཨ་ནི་ལགས་སོ། ཐེངས་འདི་ང་ཚོའི་ལེ་ཚན་དེའི་ཐོག་ལ་ཡ་ཨ་ནི་རྒན་མི་དབང་ཚེ་ལགས་ཀྱིས་ང་ཚོ་ད་ཐང་གའི་སྒྱུ་རྩལ་རེད། ལྷག་པར་དུ་སྨན་བྲིས་སྐོར་ལ་ཡ་ཐུགས་ཆེ་བཀའ་མོལ་གནང་བ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།